The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ལོ་2025ཕྱི་ཟླ་2པའི་ཚེས་25རེས་གཟའ་མིག་དམར་གྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཆེད་བཅར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཡུཀ་རེན་གྱི་ནང་ལ་དམག་འཁྲུག་འདི་མཚམས་འཇོག་བྱ་རྒྱུར་གྲོས་མཐུན་ཞིག་མགྱོགས་མྱུར་འཇོག་རྒྱུའི་རེ་བ་ཡོད་ཅེས་གསུངས་པའི་གནས་ཚུལ་དང་། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱལ་འཛོམས་ཚོགས་ཆེན་གྱི་འཐུས་མི་གྲངས་མང་གིས་ཡུ་རོབ་མཉམ་འབྲེལ་གྱིས་རྒྱབ་སྐྱོར་བྱས་པའི་ཡུཀ་རེན་གྱི་ཐོག་ལ་གྲོས་ཆོད་འདི་ལ་རྒྱབ་སྐྱོར་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་སྲིད་འཛིན་ཌོ་ནལ་ཊམ་གྱིས་ཁེ་ན་ཌ་དང་མེག་སི་ཀོའི་ཐོག་ལ་བཀོད་འདོམས་གནང་བའི་སྒོ་ཁྲལ་དེ་དག་ཟླ་བ་རྗེས་མ་ནས་ལག་ལེན་འགོ་འཛུགས་གནང་རྒྱུ་ཡིན་ཞེས་གསུངས་པའི་སྐོར་སོགས་ཞུ་རྒྱུ་ཡིན་པས་རྣམ་པ་ཚོས་མུ་མཐུད་ནས་གསན་རོགས་གནང་། ད་ལྟ་རྒྱལ་སྤྱིའི་གནས་ཚུལ་ཐོག་མ་དེ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱལ་འཛོམས་ཚོགས་ཆེན་གྱིས་ཡུ་རོབ་མཉམ་འབྲེལ་གྱིས་རྒྱབ་སྐྱོར་བྱས་པའི་ཡུཀ་རེན་གྱི་ཐོག་ལ་གྲོས་ཆོད་འདི་ལ་མང་མོས་རྒྱབ་སྐྱོར་གནང་སྟེ་ཨུ་རུ་སུ་ཡིས་ཡུཀ་རེན་ནས་འཕྲལ་དུ་ཕྱིར་འཐེན་བྱེད་དགོས་པའི་དགོས་འདུན་བཏོན་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་རྒྱལ་ཁབ་193གྱི་ནང་ནས་འཐུས་མི་རྒྱལ་ཁབ་95གྱིས་གྲོས་ཆོད་འདི་ལ་རྒྱབ་སྐྱོར་གྱི་འོས་ཤོག་འཕེན་པ་དང་། འཐུས་མི་རྒྱལ་ཁབ་18ཀྱིས་ཁ་གཏད་དང་ད་ག་ནང་བཞིན་འཐུས་མི་65འོས་བསྡུ་ནས་ཕྱིར་བཤོལ་གནང་ཡོད་པ་རེད། དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་གུ་ཊ་རེས་མཆོག་གིས་དེང་སྐབས་སྲིད་དབང་སྒེར་གཅོད་སྲིད་གཞུང་ཁག་གི་དབང་ཤུགས་དང་མངའ་ཁུལ་གྱི་ནང་ལ་དམག་འཁྲུག་སོགས་ལ་བརྟེན་ནས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གྱི་གནས་ཚུལ་ཚབས་ཆེ་བྱུང་བཞིན་པ་དང་། འདྲ་མཉམ་དང་རྒྱུན་སྲིང་གི་ཡར་རྒྱས་འཛུགས་སྐྲུན་གྱི་བགྲོད་ལམ་འདིའི་ཐོག་ལ་འགོག་རྐྱེན་ཆེན་པོ་འཕྲད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། རྒྱལ་ཚོགས་ཀྱི་གྲོས་ཆོད་འདིའི་ནང་ལ་ཨུ་རུ་སུ་ཡིས་ཁྱིམ་མཚེས་རྒྱལ་ཁབ་ཆུང་བ་ཞིག་གི་ཐོག་ལ་བཙན་འཛུལ་བྱས་པ་དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་ཀྱི་རྩ་དོན་དང་ཕྱོགས་འགལ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མེ་ཁོན་དང་མཇལ་འཕྲད་ཀྱི་ཐོག་ལ། ཁོང་གིས་ཡུཀ་རེན་གྱི་ནང་ལ་དམག་འཁྲུག་འདི་མཚམས་འཇོག་བྱ་རྒྱུར་དམིགས་པའི་གྲོས་མཐུན་ཞིག་འཇོག་རྒྱུར་ཉེ་བའི་མཚམས་སུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མེ་ཁོན་སྲིད་འཛིན་ཕོ་བྲང་དུ་མཇལ་འཕྲད་གནང་སྟེ། ཡུཀ་རེན་གྱི་ནང་ལ་དམག་འཁྲུག་འདི་མཚམས་འཇོག་ཡོང་ཐབས་ཀྱི་སྐོར་ལ་བཀའ་གྲོས་ལྷུག་པོ་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས་ཡུཀ་རེན་གྱི་ནང་ལ་དམག་འཁྲུག་འདི་མཚམས་འཇོག་ཡོང་ཐབས་སུ་ཁོང་གིས་ཡུཀ་རེན་གྱི་རང་བྱུང་གཏེར་རྫས་དང་འབྲེལ་བའི་གྲོས་མཐུན་ཞིག་འཇོག་རྒྱུ་ཡིན་པ་དང་། ད་ག་ནང་བཞིན་དེ་ཡང་གཟའ་འཁོར་རྗེས་མའི་ནང་ལ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་གྲོས་མཐུན་འདི་ལ་མཚན་རྟགས་བཀོད་སྲིད་ཀྱི་རེད་ཅེས་ཀྱང་གསུངས་ཡོད་པ་རེད། འོན་ཀྱང་སྲིད་འཛིན་ཊམ་གྱིས་ཡུ་རོབ་ཀྱིས་ཡུཀ་རེན་ལ་དངུལ་བུན་སྤྲད་ནས་རོགས་རམ་གནང་བ་དེ་གནང་ཡོད་རེད་ཅེས་གསུངས་པ་དེའི་སྐབས་ལ་ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མེ་ཁོན་གྱིས་འདིའི་ཐད་ལ་སྲིད་འཛིན་ཊམ་གྱི་གསུང་དོན་དེ་དག་ལ་ནོར་བཅོས་གནང་སྟེ་ཉེན་བརྡ་ཞིག་ཀྱང་གནང་ཡོད་པ་རེད། སྲིད་འཛིན་མེ་ཁོན་གྱིས་ཧྥ་རན་སི་དང་ཡུ་རོབ་ཡུལ་ཁག་ཚོས་ཨུ་རུ་སུ་དང་ཡུཀ་རེན་གྱི་དམག་འཁྲུག་འདི་ཐག་གཅོད་ཡོང་ཐབས་ཀྱི་ནང་ལ་ཐེ་གཏོགས་བྱེད་རྒྱུར་གྲ་སྒྲིག་ཡོད་ཀྱང་། ཡུཀ་རེན་གྱི་བདེ་འཇགས་འགན་སྲུང་བྱ་རྒྱུར་ཨ་མི་རི་ཀའི་རྒྱབ་སྐྱོར་དེ་གལ་འགངས་ཆེ་ཤོས་རེད་ཅེས་ནན་བརྗོད་གནང་ཡོད་པ་རེད། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཀྱང་ཨ་མི་རི་ཀའི་རྒྱབ་སྐྱོར་གལ་ཆེན་པོ་ཡིན་པ་དང་རྒྱབ་སྐྱོར་འདི་དག་མུ་མཐུད་ནས་གནང་རྒྱུར་རེ་སྐུལ་གནང་ཡོད་པ་རེད། འོན་ཀྱང་སའུ་ཏི་ཨ་རེ་བི་ཡའི་ནང་ལ་ཉེ་ཆར་ཨ་མི་རི་ཀ་དང་ཨུ་རུ་སུའི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་གི་ཚོགས་འདུ་འདིའི་ནང་ལ་ཡུཀ་རེན་མཉམ་ཞུགས་བྱས་མ་བཅུག་པ་འདིའི་ཐོག་ལ་རྒྱལ་སྤྱིའི་དབུ་ཁྲིད་མང་པོ་ཞིག་གིས་བློ་འཚབ་གནང་གི་ཡོད་པ་རེད། ཁ་སང་ཡུཀ་རེན་གྱི་ཐོག་ལ་ཨུ་རུ་སུ་ཡིས་བཙན་འཛུལ་འདི་བྱས་ཏེ་ལོ་ངོ་གསུམ་འཁོར་བའི་དུས་དྲན་གྱི་ཉིན་མོ་འདི་ལ་རྒྱལ་ས་ཀིབ་ཀྱི་ནང་ལ་G7འམ་བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱི་མཐུན་ཚོགས་ཀྱི་ཚོགས་འདུའི་ཐོག་ལ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཡུཀ་རེན་ལ་ཨ་མི་རི་ཀའི་རྒྱབ་སྐྱོར་དེ་དག་མུ་མཐུད་གནང་རྒྱུར་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། སྲིད་འཛིན་ཛེ་ལན་སི་ཀི་ཡིས་ཡུཀ་རེན་གྱིས་ཨུ་རུ་སུའི་བཙན་འཛུལ་འདི་ལ་ཁ་གཏད་འགོག་རྒོལ་བྱེད་རྒྱུ་ལ་ཨ་མི་རི་ཀའི་རྒྱབ་སྐྱོར་འདི་ནི་གལ་འགངས་ཆེན་པོ་རེད་ཅེས་ནན་བརྗོད་གནང་སྟེ། ད་ཆ་ཞི་བའི་མི་མང་རྣམས་ཀྱིས་ཀྱང་དམག་འཁྲུག་འདིའི་མ་འོངས་གནས་སྟངས་ཀྱི་ཐོག་ལ་བློ་འཚབ་ཆེན་པོ་གནང་གི་ཡོད་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་འཛིན་ཛེ་ལན་སི་ཀི་ཡིས་ཨ་མི་རི་ཀ་དང་ཡུ་རོབ་དེ་མིན་རྒྱལ་ཁབ་གཞན་ཁག་གི་ཕྱོགས་ནས་ཡུཀ་རེན་གྱི་བདེ་འཇགས་འགན་ལེན་གཞིར་འཛིན་ཏེ་སྟོབས་ཤུགས་བརྒྱུད་ནས་ཞི་བདེ་ཡོང་རྒྱུར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་འགོ་ཁྲིད་འདི་གལ་འགངས་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཛེ་ལན་སི་ཀི་ཡིས་ཡུཀ་རེན་གྱི་མ་འོངས་པ་ལ་བྱང་མཚོ་ཨེ་ཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱི་འཐུས་མི་ལ་འཛུལ་ཞུགས་བྱ་རྒྱུ་འདི་ལ་རྒྱབ་སྐྱོར་ཡོད་པའི་འབོད་སྐུལ་ཤུགས་ཆེ་གནང་སྟེ། དེ་ནི་བདེ་འཇགས་འགན་སྲུང་བྱེད་རྒྱུར་འགྲོ་གྲོན་ཆུང་བའི་ཐབས་ལམ་སྟབས་བདེ་ཞིག་རེད་ཅེས་གསུངས་ཡོད་པ་རེད། ཁ་སང་ཡུཀ་རེན་གྱི་དམག་འཁྲུག་གི་དུས་དྲན་མཛད་སྒོ་འདིའི་ཐོག་ལ་དབྱིན་ཇིའི་སྲིད་བློན་ཁེ་ཨར་སི་ཊར་མར་དང་། ཁ་ན་ཌའི་སྲིད་བློན་སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་གཙོས་པའི་ཡུ་རོབ་ཡུལ་ཁག་གི་དབུ་ཁྲིད་ཁག་ཅིག་ཕེབས་ཏེ། ཡུཀ་རེན་ལ་དམག་དོན་རོགས་རམ་དེ་དག་མུ་མཐུད་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། ཡང་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་པིཊ་ཧེག་སེད་ཀྱིས་ཉེ་ཆར་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་མཐོ་རིམ་དམག་སྤྱི་ཞིག་གནས་དབྱུང་བཏང་བ་འདིའི་རྒྱུ་མཚན་གསལ་བཤད་གནང་ཡོད་པ་རེད། རྒྱལ་སྲུང་དྲུང་ཆེ་པིཊ་ཧེག་སེད་ཀྱིས་སྲིད་འཛིན་ཊམ་གྱིས་དམག་སྤྱི་སི་ཀིའུ་བྷ་རན་གནས་དབྱུང་བཏང་བ་འདིའི་ཐད་ལ་དྲག་པོའི་དམག་སྡེ་ཡི་ནང་ལ་སྲིད་དོན་གྱི་ཐེ་ཞུགས་ཤིག་མིན་པའི་གསལ་བཤད་གནང་ཡོད་པ་རེད། ཁོང་གིས་སྲིད་འཛིན་ཊམ་གྱིས་རྒྱལ་དོན་བདེ་འཇགས་ཀྱི་དགོངས་གཞི་འདི་དག་ལག་ལེན་བསྟར་རྒྱུར་འགན་འཁུར་མི་སྣ་མ་ནོར་བ་ཞིག་བསྐོ་གཞག་གནང་ཐབས་ཤིག་མཚོན་གྱི་ཡོད་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་འཛིན་ཊམ་གྱིས་འོས་བསྡུའི་དུས་སྐབས་ནས་དྲག་པོའི་དམག་སྡེ་ཡི་ནང་ལ་བསྒྱུར་བཅོས་གཏོང་རྒྱུའི་ཁས་ལེན་གནང་བ་དེ་དག་ཡང་བསྐྱར་སྐྱོན་བརྗོད་གནང་ཡོད་པ་ལྟར། ད་རེས་དྲག་པོའི་དམག་སྤྱིའི་འགོ་ཁྲིད་མི་སྣ་ཁག་ལ་འགྱུར་བ་དེ་དག་བཏང་ཡོད་པ་རེད། དེའི་བར་ན་དམག་སྤྱི་སི་ཀིའུ་ Brown གནས་དབྱུང་བཏང་བའི་དེའི་རྗེས་སུ་རྒྱལ་སྲུང་དྲུང་ཆེ་Pete Hegseth གིས་མཚོ་དམག་དམག་སྤྱི་Lisa Franchetti དང་ད་ག་ནང་བཞིན་མཁའ་དམག་གི་དམག་སྤྱི་གཞོན་པ་Jim Slife བཅས་ཀྱང་གནས་དབྱུང་བཏང་ཡོད་པ་རེད། དེ་རིང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱལ་སྲུང་དྲུང་ཆེ་Pete Hegseth གིས་ཀུ་པའི་གུའན་ཐ་ན་མོ་མཚོ་ཁུགས་སུ་ཕེབས་ཏེ། ས་གནས་དེར་ཨ་མི་རི་ཀའི་དྲག་པོའི་རྟེན་གཞི་ཁག་གི་ནང་ལ་ཁྲིམས་འགལ་ཕྱི་མི་གནས་སྤོ་བ་དོ་དམ་བྱས་ཡོད་པ་འདི་དག་གི་གནས་སྟངས་ལ་གཟིགས་ཞིབ་གནང་གི་ཡོད་པ་རེད། ཡང་སྲིད་འཛིན་Donald Trump གིས་ཁ་སང་རེས་གཟའ་ཟླ་བའི་ཉིན་མོ་ཧྥ་རན་སི་གི་སྲིད་འཛིན་Emmanuel Macron དང་གསར་འགོད་ལྷན་ཚོགས་ཤིག་གི་སར། ཨ་མི་རི་ཀས་ཁེ་ན་ཌ་དང་མེག་སི་ཀོའི་ཐོག་ལ་སྒོ་ཁྲལ་བཀོད་འདོམས་གནང་བ་འདི་དག་རིང་མིན་ཟླ་བ་རྗེས་མའི་ནང་ལ་ལག་ལེན་འགོ་འཛུགས་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་Trump གིས་སྒོ་ཁྲལ་གྱི་ཐད་ལ་གནས་ཚུལ་ཞིབ་ཕྲ་ཞིག་གསུངས་ནས། ཁོང་གིས་རྒྱལ་ཁབ་ཁག་ཅིག་ལ་སྒོ་ཁྲལ་བཀོད་འདོམས་གནང་འཆར་ཡོད་པ་དེ་དག་དུས་ཐོག་ཏུ་འགོ་འཛུགས་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་Trump གིས་ཁེ་ན་ཌ་དང་མེག་སི་ཀོ་གཅིག་པུ་མ་ཡིན་པར། རྒྱལ་ཁབ་གཞན་མང་པོ་ཞིག་གིས་ཀྱང་དུས་ཡུན་རིང་པོར་ཚོང་ཟོག་ནང་འདྲེན་གྱི་ཐོག་ལ་སྒོ་ཁྲལ་ལྗིད་པོ་བཀོད་འདོམས་བྱས་པ་དེ་དག་གིས་ཨ་མི་རི་ཀ་རྒྱལ་ནང་གི་བཟོ་ལས་ཀྱི་ཐོན་སྐྱེད་དང་འཚོ་རྟེན་ལས་ཀའི་ཐོག་ལ་གྱོང་གུན་ཆེན་པོ་བཟོས་ཏེ། ཨ་མི་རི་ཀ་ནས་ཁེ་ཕན་བླངས་ཡོད་པར་བརྟེན། ད་ཆ་ངས་གནས་སྟངས་འདི་ལ་འགྱུར་བ་གཏོང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་གི་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། རྣམ་པ་ཚོས་ལས་རིམ་གསན་པར་ཐུགས་རྗེ་ཆེ།